བོད་ཀྱི་སྔ་འགྱུར་རི་མོའི་འབྱུང་ཁུངས་སུ་གྱུར་པའི་བཟོ་ཐབས་ལྔ་ཡི་མཆོད་ཆས་ནི། ཁང་བཟང་ལ་སོགས་བྱང་ཆུབ་ཤིང་། མེ་ཏོག་སྣ་ཚོགས་མཆོད་པའི་སྤྲིན། རྟེན་འབྲེལ་རི་མོ་རིན་ཆེན་ཁྲི། བཟོ་ཐབས་མ་འདྲེས་རང་རང་རྒྱུ། རྒྱ་གར་བཟོ་ཡི་ཁྱད་ཆོས་ཡིན། ཆུ་གནས་སྲོག་ཆགས་མཚོ་དང་རྩྭ། དྲི་ཞིམ་ནགས་ཚལ་ཀླུ་ཡི་རྫས། སྨན་སྤོས་ལྷབ་ལྷུབ་རི་མོ་རྣམས། ཁ་ཆེ་བཟོ་ཡི་ཁྱད་ཆོས་ཡིན། འབྱུང་བཞི་པ་ཏྲ་འཇའ་དང་སྤྲིན། ཤིང་ལྗོན་རིན་ཆེན་སྣ་རིས་བརྒྱན། ནམ་མཁའི་སྲོག་ཆགས་ལྷ་ཡི་རྫས། བལ་པོ་བཟོ་ཡི་ཁྱད་ཆོས་ཡིན། བྲག་དང་སྤང་རི་རི་དྭགས་དང་། བླ་སྤྲུལ་ཁྱིམ་བྱུང་མཛེས་པའི་རྒྱན། སྣ་ཚོགས་གཟུགས་དང་གངས་རིའི་ཁྲོད། གངས་ཅན་བཟོ་ཡི་ཁྱད་ཆོས་ཡིན། མཛེས་ལྡན་རི་མོ་མདངས་ལྡན་པ། བཀྲ་ཤིས་གཟུགས་བརྙན་གོས་ཀྱི་རྒྱུ། ཁྲི་དང་མཚར་བའི་བྱེ་བྲག་རྣམས། རྒྱ་ནག་བཟོ་ཡི་ཁྱད་ཆོས་ཡིན་ཞེས་སོ། འོ་ན་བོད་རང་གི་ས་བྱེ་རྡོ་བྱེ་གི་རི་མོའི་ལུགས་ཆེན་པོ་བཞི་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭའི་དགེ་རྒན་ཆེན་མོ་སྨན་སྒོམ་པ་ཡོན་ཏན་ཚེ་རིང་ལགས་ཀྱིས་རིག་གནས་དཔོན་རིགས་ཀྱི་མུ་འབྲེལ་འཆད་ཁྲིད་ལས་བོད་ཀྱི་རི་མོའི་ལུགས་ཆེན་མོ་བཞི་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཚང་མ་སྐུ་ཁམས་བཟང་། ད་ད་རེས་འདི་ནང་བཤད་རྒྱུ་དེ་ངས་གཙོ་ཆེ་བ་ཅི་རེད་ཟེར་དུས་བོད་ཀྱི་རི་མོའི་ལུགས་ཆེན་པོ་བཞི། ལུགས་ཆེན་པོ་བཞི་དེ་བཤད་རྒྱུ། ལུགས་ཆེན་པོ་བཞི་ནི་དེ་ནས་ཞེ་བོ་དགོན་པའི་ལུགས་དང་། མཁྱེན་བརྩེ་ཆེན་མོའི་ལུགས། སྨན་རྙིང་སྨན་བླ་དོན་གྲུབ་ཀྱི་ལུགས། ཀརྨ་སྒར་བྲིས་ལུགས། དེ་བཞི་ལས་ལུགས་ཆེན་པོ་བཞི་རེད། ལུགས་ཆེན་པོ་བཞི་ལས་དང་པོ་ཞེ་བོ་དགོན་པའི་ལུགས་རེད། ཞེ་བོ་དགོན་པ་དེ་ཐོག་མ་ཞེ་བོ་དགོན་པ་ཟེར་མིང་དེ་ཅི་འདྲ་ཐོགས་ཟེར་ཟེར་ན། དེ་ནས་རི་མོའི་དཔེ་རིས་ལེགས་པ་འཚོལ་བའི་ཆེད་དུ་དེ་ནས་ཕྱོགས་ཀུན་ཏུ་ངལ་མེད་པར་བསྐྱོད། དེ་ནས་ཕྱོགས་ཀུན་ཏུ་དེ་འདྲ་ཞིག་རི་མོ་བཙལ་ལས་ད་འགྲོ་ཡོང་དུས་ད་ན་ལས་དེ་ནས་འདི་སྤྲུལ་སྐུ་འདི་ད་ཞེ་བོ་ཞིག་དང་འདྲ་ཞིག་འདྲ་འདུག་འདྲ་བ་རྒྱུ་མཚན་དུ་བྱས་ནས་དེ་ནི་ཞེ་བོ་གི་མཚན་ཐོགས་སོང་ཟེར་རེད། ཡོངས་གྲགས་ཀྱི་མཚན་དེ་ནི་དེ་ནི་སྤྲུལ་སྐུ་རི་མཁའ་བ་རེད། དེ་མིང་དངོས་ནི་སྤྲུལ་སྐུ་རི་མཁའ་བ་རེད། ཡིན་ནའང་དེ་ནི་ཡོངས་གྲགས་ཀྱི་མཚན་དེ་དེ་ནི་ཞེ་བོ་དགོན་པ་རེད། དེ་ནི་ཞེ་བོ་དགོན་པ་བཞེངས་པའི་དུས་ནི་ད་འདི་ལ་བཤད་ཚུལ་མི་འདྲ་བ་མང་པོ་ཞིག་འདུག་ཡིན་ནའང་དེ་ནི་ཡོངས་གྲགས་ནི་དུས་རབས་13པ། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་སུ་བྱུང་བ་དེ་བོད་ལྗོངས་ལྷོ་ཁ་ཡར་ཀླུང་ཡར་སྟོད་དུ་འཁྲུངས་པའོ། ལྷོ་ཁ་ཡར་སྟོད་དུ་འཁྲུངས་པའི་དེ་འདྲ་རེད། དེ་ནི་རི་མོ་བ་མཁས་ཅན་ཞིག་རེད། ཞེ་བོ་དགོན་པ་ནི་བོད་རང་གི་ཁྱད་ཆོས་ལྡན་པའི་རི་མོ་གསར་གཏོད་མཁན་ཆེས་ཐོག་མ་དེ་རེད། ད་འདི་ལ་བཤད་ཚུལ་མི་འདྲ་བ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གཡའ་སེལ་ཐིག་ལེ་ཡིན་ན་འདྲ། ཀོང་སྤྲུལ་གྱི་ནང་ལ་ཡིན་ན་འདྲ། ཕལ་ཆེར་དེ་ནས་སྨན་ཆེན་གཉིས་རྗེས་སུ་ལ་བཤད་གོ་རིམ་དེ་གོ་གི། གོ་རིམ་དེ་གོ་གི་དེ་ཡིན་ནའང་དེ་ནས་ཁོང་རང་གི་དུས་སྔ་ཞིག་གི་གོ་རིམ་དེ་འདི་ན་གོ་ཡོད་ས་མ་རེད། དེ་ང་རང་གི་ལྟ་ཚུལ་བཤད་ན་དུས་སྔ་ཞིག་གི་གོ་རིམ་དེ་གོ་ཡོད་ས་མ་རེད། ཁོང་གིས་བཤད་རྒྱུ་དེ་སྐབས་དེ་གི་བརྗོད་བྱ་དེ་གཙོ་ཆེ་ཆུང་གཅིག་གི་སྒོ་ནས་དེ་ནས་གོ་རིམ་དེ་གོ་ཡོད་ས་རེད། ད་རེས་ང་བཤད་འདིའི་སྐབས་སུ་ལས་དེ་ནས་དུས་སྔ་ཞིག་སྒོ་ནས་དེ་ནས་གོ་འདུག་དེ་ན་ལས་དེ་ནས་ཞེ་བོ་དགོན་པ་དེ་ཐོག་མ་བཤད་དགོས་ཟེར་གི་དེ་ནས་རྒྱུ་མཚན་འདྲ་འདྲ་དེ་འདྲ་རེད། ཞེ་བོ་དགོན་པའི་གི་རི་མོའི་ལུགས་དེ་ནས་དེ་ཞེ་བོ་དགོན་པ་རང་གི་གསར་གཏོད་མཛད། དེ་ནས་དེ་ཡང་བོན་དང་བལ་ལུགས་ཀྱི་རི་མོ་ལ་གཞི་བཞག་ནས་བོད་རང་གི་དེ་ནས་རང་རྐྱ་ཐུབ་པའི་གི་རི་མོ་ཁྱད་ཆོས་ལྡན་པའི་གི་རི་མོ་གསར་དུ་བརྩམས་པའི་གི་དེ་ནས་རི་མོ་ཡིན། དེ་ནས་ད་ང་ཚོ་ཞེ་བོ་དགོན་པའི་གི་རི་མོ་དེ་དེ་ནས་སྐད་གྲགས་ཆེ་ལས་དེ་གི་རི་མོ་གི་བཤད་གཞི་དེ་ད་ག་ན་ཡོད་ཟེར་ན་གཙོ་བོ་དེ་ནས་མངའ་རིས་དང་ས་སྐྱ། སྐུ་འབུམ། སྡེ་དགེ་སོགས་ལ་ཡོད་པ་ཡོངས་གྲགས་ཡིན། ད་མངའ་རིས་སྐོར་ལ་དེ་ཡོད་ར་གི་ལོ་རྒྱུས་ཡོད་ར་ལ། ས་སྐྱ་སྐོར་ལ་ས་སྐྱ་སྐོར་ལ་ལོ་རྒྱུས་ཡོད་ལེ། དེ་ནས་སྐུ་འབུམ་ལ་ཡོད་ལེ། སྡེ་དགེ་འདྲ་ཡིན་ཤོག་ཅིག་དོ་དེ་ནས་སྡེ་དགེ་དཔལ་སྤུངས་སྟེང་སྒང་ནང་དུ་དེ་ནས་ཇོ་བོ་རྗེ་གི་ཐང་ཀ་ཆུང་ཆུང་ཅིག་དེའི་གི་རྒྱབ་ཏུ་ལས་དེ་ནི་ཁ་བྱང་དང་བཅས་པ་ཅིག་ཞེ་བོ་དགོན་པ་གི་བྲིས་ཟིན་ཡིན་སེམས་ཅན་ཅིག་སྟེང་སྒང་ནང་ལ་ཡོད་ཟེར། དེ་གསུང་མཁན་སུ་རེད་ཟེར་ན་ཐང་ལྷ་ཚང་རེད། དེའི་གི་ཐང་ཀ་དེ་ད་ལྟ་ཤར་མཇལ་ཐུབ་གི་མི་འདྲ་ཅིག་རེད་དེ། ད་སྟེང་སྒང་ནང་དུ་ན་ལས་དོགས་ལྡན་ཞིག་དུ་ན་ལས་དེ་ནི་སྟེང་སྒང་ནང་ལ་དེ་གཙོས་ཚར་དུས་དུ་ན་ལས་ད་ཤར་ཟུང་ད་རུང་མཇལ་མ་སོང་། དེ་སྔོན་བརྡ་དེའང་ཐོབ་མ་སོང་སྟེ། ཡིན་ནའང་དེ་གི་ཡོད་ར་དེ་དོ་དེང་པོ་རེད། དེ་གསུང་མཁན་དེའང་ཐང་ལྷ་ཚང་རེད། དེ་ནས་དེ་ཞེ་བོ་དགོན་པ་གི་དེ་ནས་བརྩམས་ཆོས་རེད། ད་ཞེ་བོ་དགོན་པ་གི་བརྩམས་ཆོས་དེ་ཅི་འདྲ་ཅིག་ཡོད་ལ་ཟེར་ན། ད་བོད་རང་གི་ཁྱད་ཆོས་ལྡན་པའི་གི་དེ་ནས་རི་མོ་དེ་བརྩམས་ཆོས་ཡོད་པ་མ་ཚད། དེ་ནས་བོད་རང་ཞེ་བོ་དགོན་པ་གི་དེ་ནས་ཐིག་ཚད་ཀྱི་ཡིག་ཆ། ཐིག་ཚད་ཀྱི་ཡིག་ཆ་དེའང་དེ་ནས་གི་མིང་ཁ་བྱང་ཅི་བཏགས་ལས་དེའང་གསལ་པོ་ཅིག་མེད་གི། དེ་གསལ་པོ་མི་ཟེར་གི་རྒྱུ་མཚན་དེ་ཅི་རེད་གོ། དེ་ནས་ཐིག་ཚད་དེ་ཡོད་ལས་ཤེས། ཁ་བྱང་དེ་མི་ཟེར་ཅི་རེད་ཟེར་ན། དེ་མཁས་པ་སོ་སོ་གི་དེ་ཞེ་བོ་དགོངས་པའི་གི་དེ་ནས་དཔེ་ཆ་ནང་ནས་ལུང་དྲངས་དགོས་ཟེར་དེ་འདྲ་མང་པོ་ཞིག་ཡོད་རྒྱུ་དེ་ལས་གི་དེ་ནས་ཞེ་བོ་དགོངས་པ་གི་དེ་དཔེ་ཆ་བརྩམས་དགོས་རྒྱུ་ཡོད་པ་དེ་ནས་གསལ་པོ་རྟོགས་ཐུབ། དེ་རེད་མ་གཏོགས་པའི་དེ་ནས་ཞེ་བོ་དགོངས་པ་གི་དཔེ་ཆ་འདི་རེད་ཟེར་དེ་ནས་ཁ་བྱང་དེ་ནས་ད་ལྟ་སྔོན་ད་ཐོབ་མ་སོང་། འོ་ཞེ་བོ་དགོངས་པ་དེ་མི་དགོས་དོ། དེ་ནི་ཞེ་བོ་དགོངས་པ་གི་དགེ་རྒན་སུ་འདྲ་ཅིག་ཡིན། ཡང་ན་སློབ་མ་སུ་འདྲ་ཅིག་ཡིན། ད་དེ་བོ་ང་ཚོ་གི་གསལ་པོ་མེད་གི། འོ་དེ་ནི་སྤྱིར་བཟོས་དོ་ད་ལོ་རྒྱུས་ཀྱི་ནང་ལ་འཁོད་དོ་མེད་གི། ལོ་རྒྱུས་ནང་འཁོད་མེད་ཚར་དུས་དེ་ན་ལས་དེ་ངས་སྔོན་ད་མི་དོ་ཚར་དུས་དེ་ན་ལས་ད་ང་ཚོ་བཤད་རྒྱུ་དེ་ཙམ་འདྲ་ཅིག་མགོ་ལས་དེ་ནི་མི་དགོས་ཁ་མེད་རེད། ཞེ་བོ་དགོངས་པ་གི་དེ་ནས་རི་མོ་གི་གསར་རྩོམ་བཟོ་སྟངས་ཐད་ལ་དེ་རེད། ད་དེའི་གི་ནང་ན་གལ་ཆེ་བ་ཅིག་གང་དེ་རེད་ཟེར་ན་ད་ཞེ་བོ་དགོངས་པའི་གི་རི་མོའི་ཁྱད་ཆོས་རེད། ཞེ་བོ་དགོངས་པའི་གི་རི་མོའི་ཁྱད་ཆོས་དེ་གཙོ་སྐུ་ཆེ་ལ་ཉམས་འགྱུར་ཧ་ཅང་བཟང་བ་དང་། དེ་ནས་འཁོར་རྣམས་རེ་མིག་དྲུག་གི་ནང་དུ་བཀོད་པ། འཁོར་རྣམས་རེ་མིག་དྲུག་གི་ནང་བཀོད་པ་རེད། ད་དེ་སྔ་འགྱུར་གྱི་རི་མོ་རེད་གསུངས་ཚུལ་དེ་ཤེས། འཁོར་རྣམས་དེ་ཡུལ་ལྗོངས་ཀྱི་བཀོད་པ་དེ་བཟོ་སོགས་མེད་ལ། དྲུག་གི་རྐྱང་རྐྱང་ནང་ཡང་ན་པ་ཏྲ་རིས་སུ་བྲིས་ལས་པ་ཏྲ་གི་ནང་ལ་དེ་ནས་རི་མོ་བྲི་རྒྱུ་ལ་སོགས་པ་ཅིག་མགོ་ལས་བཀོད་དགོས་འདུག་དེ་ན་ལས་དེ་ནས་ཁོང་གི་ཡུལ་ལྗོངས་དེ་ཡོད་ལ་མ། དེ་ནས་ཁྲོ་བོ་རྣམས་བོང་བཟུང་ཐུང་ལ་ལྟོ་བའི་ཤ་དང་དབུ་ཆེ་བ། ད་ཁོ་གི་ཁྲོ་བོ་གི་ཐད་ལ་བཤད་ན་དེ་ཁོ་རང་མཚན་ཉིད་འདྲ་འདྲ་ད་དེ་ཡོད། དེ་ནས་སྐུ་མདོག་མཐིང་ནག་ལ་ཤ་བཅད་དཀར་པོ་མཛད་པ། དེ་ནས་སྐུ་མདོག་མཐིང་ནག་དེ་ལ་ཤ་བཅད་དཀར་པོ་མཛད། ཐོད་ཞྭ་གི་དཀར་པོ་མཛད། དེ་བཟོ་བ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ད་དེ་ལས་དངོས་གནས་དྲང་གནས་རྟགས་བཙལ་བ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས། དེ་ནས་པ་ཏྲ་དང་གསེར་རིས་རུས་རྒྱན་ལ་སོགས་པ་དེ་ཞིབ་ཚགས་ཆེ་བ། མཚན་མདངས་ཧ་ཅང་བཀྲ་ཞིང་ལི་ཁྲི་ཤས་ཆེ་བ་སོགས་སོ། ད་ཁོང་རང་གི་མདོག་ཚུལ་བསྡུ་དགོས་ན་ཁ་དོག་མགོ་ལ་བཤད་དགོས་ན་ལི་ཁྲི་ཤས་ཆེ་བ་དེ་ཞེ་བོ་དགོངས་པའི་གི་ལུགས་སྲོལ་དེ་ཡིན། དབྱིབས་ཀྱི་སྒོ་ལ་བཤད་དགོས་ན་གྲུ་བཞི་དེ་ཞེ་བོ་དགོངས་པ་གི་དེ་ནས་ཀྱི་རི་མོ་གི་དེ་ཁྱད་ཆོས་དེ་ཡིན། ད་དབྱིབས་ཀྱི་སྒོ་ལས་གྲུ་བཞི་དེ་ཞེ་བོ་དགོངས་པའི་ཁྱད་ཆོས་ཡིན། ཁ་དོག་དམར་པོ་དེ་ཁ་དོག་ལི་ཁྲི་དེ་ལི་ཁྲི་ད་སེར་པོ་སེར་སྐྱ་དེ་ལས་དམར་སེར་གྱི་ར་སེར་པོ་གི་ཁོངས་སུ་བགྲང་རོགས། དེ་ཡིན་དུས་ད་ན་ལས་སེར་སྐྱ་དེ་ཞེ་བོ་དགོངས་པའི་གི་ཁྱད་ཆོས་ཡིན་ན་ཞེ་བོ་དགོངས་པའི་གི་རི་མོ་དེ་ནི་རྒྱས་པའི་གི་ལས། ལས་ཀྱི་སྐབས་སུ་ལས་རྒྱས་པའི་གི་ལས་དེ་རེད་འགལ་ཟེར་ལས་དེ་ང་ཚོ་གི་དེ་གི་བསམ་ཚུལ་དེ་དེ་ནས་ཡོད་ལ། འོ་དེ་ཡིན་དུས་དེ་ན་ལས་ཞེ་བོ་དགོངས་པའི་གི་ད་རི་མོ་གི་ཁྱད་ཆོས་དེ་རེད། ཞེ་བོ་དགོངས་པའི་གི་རི་མོ་གི་ཁྱད་ཆོས་དེ་ནང་ནས་དེ་ནས་ཡོད་གཙོ་ཆེ་བ་དེ་ཁ་དོག་དེ་དང་དེ་ནས་སེང་གེ་བྲི་རྒྱུ་ལ་སོགས་པ་དེ་ནང་བོད་རང་གི་བོད་སེང་གེ་དེ་ནས་རལ་པ་དང་དེ་ནས་མཇུག་མ་ལ་སོགས་པ་དེ་བྲི་རྒྱུ་རེད་གི་སོང་སོང་འདྲ་དེ་དེའི་ནང་ཞིབ་ཆ་ཞིག་བཏགས་འདུག་དེ་ནང་ལ་སྔན་ཆད་ཀྱི་ལོ་རྒྱུས་ནང་ལ་དེ་སྡོམ་ཚིག་འདྲ་ཅིག་བཀོད་དགོས་ཡོད་ལེ་རེད་མ་གཏོགས་དེ་ལ་ཞིབ་ཆ་ཞིག་བཏགས་སོ་སོ་གི་དབྱེ་བ་ཞིག་ཤེས་ལ་བཤད་དགོས་ན་ང་ཚོ་དེ་ནས་བཤད་སླ་མོ་ཅིག་རེད་ད་འགའི་སོང་སོང་ཅིག་དེ་འདྲ་ཅིག་རེད་འདུག་འོ་དེ་ཡིན་དུས་དེ་ན་ད་ཞེ་བོ་དགོངས་པའི་གི་རི་མོ་གི་ཁྱད་ཆོས་འདྲ་འདྲ་དེ་དེ་རེད། ཞེ་བོ་དགོངས་པའི་གི་རི་མོ་གི་འཕེལ་འགྲིབ་རེད། ཞེ་བོ་དགོངས་པའི་གི་རི་མོ་གི་འཕེལ་འགྲིབ་དེ་བཤད་དགོས་ཟེར་གི་རྒྱུ་མཚན་དེ་ཅི་འདྲ་རེད་ཟེར་ན། ཞེ་བོ་དགོངས་པའི་གི་རི་མོ་དེ་དུས་རབས་13་ནས་15་བར་དུ་ལས་དར་ཤུགས་ཀྱི་ཆེ་ཡོང་དུས་ཧ་ཅང་དར་སོ་ཆེན་པོ་ཅིག་རེད། མདོ་དབུས་ཁམས་གསུམ་ཡོངས་ལ་དར་ཡོད་ལ། ཡིན་ནའང་ལོ་གསུམ་གྱི་རྗེས་སུ་ལས་དེ་ཙམ་དར་སོ་མ་བྱུང་བ་དེ་ནི་དེ་ནི་མཁས་པ་གི་ལ་ལ་གི་ཟེར་ཚོད་ན་དེ་ནི་ཞེ་བོ་དགོངས་པ་གི་རི་མོ་ནང་དུ་ན་ལས་རི་ཆུ་སོགས་ཡུལ་བཀོད་མེད་པའི་གི་དབང་དུ་ལས་དེ་ནི་དེ་གི་དར་སོ་དེ་མེད་སོང་ཟིག་རེད་ཟེར་མི་འདྲ་འདྲ་ལ་སོགས་པ་ཡོད་རེད། དེ་བདེན་བདེན་མི་འདྲ་ཅིག་རེད། རི་མོ་དེ་གཙོ་ཆེ་བ་དེ་རི་ཆུ་རི་མོ་དེ་ཤིན་ཏུ་གལ་ཆེ་ལེ་རེད། རྒྱ་ནག་གི་རི་མོ་འདྲ་ཡིན་ན་རི་ཆུ་རི་མོ་རྐྱང་པ་ཅིག་བཤད་འོང་རི་མོ་དེ་ཚུགས་ཐུབ་ལེ་རེད། ཚུགས་ཐུབ་ཟེར་གྱི་ཅི་རེད་ཟེར་དུས་ད་ཤང་ན་ཤང་རིས་ཡོད་པ། མཛེས་ཆ་ཡོད་པ། དེ་ནས་ཚང་མ་གི་མི་མང་མི་ཚང་མ་གི་དེ་ནས་དེ་ལ་དགའ་ཞེན་བྱེད་པ་དེ་ལ་དེ་ནས་ཚུགས་ཐུབ་པ་འདྲ་ཅིག་ད་ངོས་འཛིན་བྱས་ན་ཆོག་ལེ་རེད། ཞེ་བོ་དགོངས་པའི་རི་མོའི་ལུགས་ནི་དུས་རབས་13་ནས་15་བར་དར་བ་དང་། དེ་ཡང་བོད་ལུགས་དང་བལ་ལུགས་ཀྱི་རི་མོ་གཞིར་བཟུང་ནས་གསར་དུ་བརྩམས་པའི་བོད་རང་གི་རང་རྐྱ་ཐུབ་པའི་རི་མོ་ཞིག་ཡིན། ཁ་དོག་ངོས་ནས་ལི་ཁྲི་ཤས་ཆེ་བ་དང་དབྱིབས་ཀྱི་ངོས་ནས་གྲུ་བཞི་ཤས་ཆེ་བས་ལས་བཞིའི་ནང་རྒྱས་པའི་ལས་ཀྱི་ཁྱད་ཆོས་ཡོད། འོ་ན་བོད་ཀྱི་བྲིས་རྒྱུན་ཆེན་མོ་བཞི་ལས་མཁྱེན་བརྩེ་ཆེན་མོའི་ལུགས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་ནས་ཞེ་བོ་དགོངས་པ་གི་རྗེས་སུ་ལས་དེ་ནས་ད་སྨིན་ཆེན་གཉིས་ཟེར་བྱུང་བ་རེད། སྨིན་ཆེན་གཉིས། མཁྱེན་བརྩེ་ཆེན་པོ་དང་དེ་ནས་སྨན་བླ་དོན་གྲུབ་གཉིས། སྨན་བླ་དོན་གྲུབ་དང་མཁྱེན་བརྩེ་ཆེན་པོ་གཉིས་ཀྱི་དགེ་རྒན་དེ་རྡོ་པ་བཀྲ་ཤིས་རྒྱལ་པོ། རྡོ་པ་བཀྲ་ཤིས་རྒྱལ་པོ་གི་ལོ་རྒྱུས་དེ་ཡིན་གཅིག་མིན་གཅིག་ད་ང་ཚོ་ཟུར་དུ་བརྗེད་ས་འཕྲོད་དགོས་འདུག་མ་གཏོགས། རྡོ་པ་བཀྲ་ཤིས་རྒྱལ་པོ་དེ་རི་མོའི་ཐད་ལ་མཛད་རྗེས་ཆེ་བ་ཅིག་རེད། ཁོང་མཁས་པ་དེ་འདྲ་ཞིག་མེད་ན་ཡང་དེ་མཛད་རྗེས་ཆེན་པོ་ཅིག་རེད། མཚན་འབྲི་ཚུལ་གཞན་ཞིག་ལ་རྡོ་པ་བཀྲ་རྒྱལ་ཟེར་ཞིང་། དེ་ནས་ཁོང་གི་འཁྲུངས་ཡུལ་ནི་ལྷོ་ཁ་རྡོ། ཁ་ཆེ་ངང་རིང་དང་གཙང་སྟོད་ནས་ཡིན་ཟེར་བའང་ཡོད་ལ། གང་ལྟར་ཡང་རྡོ་པ་བཀྲ་ཤིས་རྒྱལ་པོས་སྤྲུལ་སྐུ་ལྷའུ་ཆུང་པའི་གི་རི་མོ་ལ་སློབ་སྦྱོང་མཛད་པ་དང་། ལྷའུ་ཆུང་པ་ནི་ཡང་མཁས་པ་ཆེན་པོ་ཅིག་ལྷའུ་ཆུང་པ་ནི་དེ་ནི་རི་མོ་དང་འབུར་གཟུགས་གཉིས་ཀ་ལ་མཁས་པ་སྟེ། དཔེར་ན་དགའ་ལྡན་ཡངས་པ་ཅན་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཆོས་སྐྱོང་སྲུང་མ་སོགས་ཀྱི་དེ་ལྡེབས་རིས་ངོ་མཚར་ཅན་བྲིས་ཡོད་པ་དང་། དེ་བཞིན་དུ་འབུར་གཟུགས་ལའང་བོད་ན་འགྲན་ཟླ་མེད་པ་ཞིག་བོད་ལའང་དེ་ནས་ལྷའུ་ཆུང་པ་ཟེར་དུས་ད་ན་འབུར་གཟུགས་ཀྱི་ད་རྒྱལ་པོ་འདྲ་འདྲ་དེ། དེ་ནས་བཟོ་བོའི་རྒྱལ་པོ་འདྲ་འདྲ་དེ་ད་ལྷའུ་ཆུང་པ་དེ་ཡིན། དེ་དང་པདྨ་མཁར་གཉིས་ཡིན། དཔེར་ན་ཀོང་སྤྲུལ་ཡོན་ཏན་རྒྱ་མཚོ་གི་དེ་ནས་དེའི་ནང་ལ་ལ་སོགས་པ་ལ་དེ་ནས་དངོས་སུ་དེ་འདྲ་ཞིག་འཁོད་ཡོད་རེད། ལྷའུ་ཆུང་པ་གི་དེ་ནས་འབུར་གཟུགས་དེ་ད་ག་ན་ཡོད་ལ་ཟེར་ན། དེ་ནས་པོ་ཏ་ལ་གཟིམ་ཆུང་ཁོག་སོགས་ལ་ཕི་ལྟ་ན་ཕྱི་ཡས་མེ་ཏོག་ཐེའུ་གི་གཟུགས་ཅན། མེ་ཏོག་གི་དེ་ནས་ད་སྐྲ་རིང་ལ་ཁད་ཅིག་དེ་མེ་ཏོག་གི་ཁ་འབུ་ལ་ཁད་ཀྱི་དེ་གི་གཡས་ཅན་དེ་འདྲ་ཅིག་ལས། དེ་ནས་དེ་ལག་པས་དཀྲོགས་ན་འདབ་མ་བརྒྱད་བརྒྱད་བརྒྱད་ཡོང་པ་ཅིག་འདབ་མ་བརྒྱད་ཀྱི་དབུས་སུ་དེ་ན་ལས་རྡོ་རྗེ་འཇིགས་བྱེད་ཞལ་དགུ་པ་ཅིག་འདབ་མ་རེ་ཡི་ནང་ངོས་སུ་འཇིགས་བྱེད་གཙོ་རྐྱང་གཉིས་རེ་སྟེང་འོག་ཏུ་བཀོད་པ་ཤིན་ཏུ་ངོ་མཚར་ཅན་ད་ལྟ་ལའང་དངོས་སུ་མཇལ་རྒྱུ་ཡོད་རེད། ད་དེ་འདྲ་ལས་ཀྱི་དཔེ་ལེན་ལས་ད་ང་ཚོ་ཁམས་ཕྱོགས་ཀྱི་འོང་དེ་མཁས་པ་ཚོ་རེ་ཞིག་དཔེ་དེ་ལས་ལེན་ཡོང་དུས་དེ་འདྲ་ལ་ཁད་དཔེ་བཟོ་རྩལ་ཡག་པོ་ཞིག་རེད། ཡིན་ནའང་དེ་ནས་ཞེ་བོ་དགོངས་པ་ཞིག་ད་གསར་གཏོད་ཀྱི་རང་གི་འདྲ་ཅིག་རེད། དེ་ད་ཁོང་གི་ད་ལྟ་དེ་དེ་ར་བྲིས་ཡི་སྐབས་སུ་ལས་དེ་ནི་དེ་གསར་གཏོད་ཡིན་མདོག་དེ་ཅི་འདྲ་ཡིན་མི་ཤེས། དེ་ཡིན་ནའང་དེ་ཕལ་ཆེར་སྔན་ཆད་ཡོད་ལས་ར་དེ་ནི་དེ་ལས་ལད་མོ་བྱས་དེ་འདྲ་བྱས་ཡོད་ཀྱི་རེད། བརྡུངས་ཡོད་ཀྱི་རེད། ཡིན་ནའང་དེ་ནི་དཔེ་བཟོ་རྩལ་ཡག་པོ་ཞིག་ད་དེ་འདྲ་ཞིག་དངོས་སུ་བྱས་འགའ། འོ་ད་དེ་དག་ལ་སོགས་པ་དེ་རེད། དེ་ནས་རྡོ་པ་བཀྲ་ཤིས་རྒྱལ་པོ་མཛད་རྗེས་དེ་ཅི་འདྲ་ཞིག་ཡོད་རེད་ཟེར་ན། མཛད་རྗེས་དེ་སློབ་མ་གཉིས་སུ་སྐྱོང་རྒྱུ་གཙོ་བོ་རེད། སློབ་མ་གཉིས་ག་འདྲ་རེད་ཟེར་དུས་སྨིན་ཆེན་གཉིས་རེད། སྨིན་ཆེན་གཉིས་དེ་སྐབས་དེའི་སྐབས་སུ་ལ་སྨིན་ཆེན་གཉིས་ཀྱི་ཉི་ཟླ་ལྟར་གྲགས་པའི་དུས་ཚོད་ཅིག་བྱུང་ཡོད་པ་རེད། དེ་ཅི་རེད་ཟེར་དུས་དེ་སྨིན་ཆེན་གཉིས་མཁས་པའི་གི་མཚན་སྙན་གྱི་ཉི་ཟླ་ལྟར་གྲགས་པ་སོགས་བྱུང་། གཉིས་པ་དེ་དེ་ན་མཁྱེན་བརྩེ་ཆེན་པོ་རེད། མཁྱེན་བརྩེ་ཆེན་པོ་དེ་དེ་ནས་ཁོང་རང་གི་མིང་ངོ་མ་དེ་མཁྱེན་བརྩེ་ཟེར། དོན་འབྱུང་གི་དཔེ་ཆ་ནང་བྲིས་རྒྱུ་དེ་བ་ར་ཙ་བཏགས་རྩ་འགྲེང་བུ་རྩེ་བྲིས་ཟེར་ཡོད་རེད། ཅི་རེད་ཟེར་དུས་མཁྱེན་པ་དང་བརྩེ་བ་ཟེར་བྲིས་ཡོང་དུས་ད་ན་ལས་མཁྱེན་བརྩེ་ཟེར་བྲིས་ཟེར་ཡོད་རེད། དེ་ཡིན་ནའང་མཁྱེན་བརྩེ་དེ་ལས་དམིགས་བསལ་ཅན་གྱི་བརྩེ་ཆུང་དེ་ར་ཙ་བཏགས་རྩ་འགྲེང་བུ་རྩེ་དེ་བརྩེ་ཆུང་དེ་བྲིས་དགོས་རེད། འོ་མཁྱེན་བརྩེ་དེ་བྲིས་དགོས་ལེ་རེད། རེད་དེ། བཟོ་རིག་གི་ཡིག་ཆ་མང་ཆེ་བ་ནང་ལ་དེ་ནས་བརྩེ་བ་གི་བརྩེ་དེ་བྲིས་དགོས་འགའ། དེ་ཡོངས་གྲགས་ཀྱི་མིང་འདྲ་དེ་བརྩེ་བ་གི་བརྩེ་དེ་རེད་འགྲོ་ཟིག་དོན་ངོ་མ་གི་སྟེང་ནས་བཤད་ན་དེ་ནས་མཁྱེན་བརྩེ་དེ་བརྩེ་ཆུང་དེ་བྲིས་དགོས་ཟིག་འོ་མཁྱེན་བརྩེ་ཆེན་པོ་དེ་ནས་གི་མིང་གི་སྐོར་ནས་ཡིན་ན་ད་དེ་རེད། དེ་ནས་ཁོང་གི་འཁྲུངས་ཡུལ་འདྲ་ཅིག་བཤད་དགོས་ན་མཁྱེན་བརྩེ་ཆེན་པོ་དེ་དེ་ནས་འཁྲུངས་ཡུལ་དུས་ཚོད་འདྲ་བཤད་ན་ད་རྒྱལ་དབང་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པའི་སྐབས་སུ་ལ་གོང་དཀར་སྒང་སྟོད་དུ་འཁྲུངས་པ་ཅིག་རེད། གོང་དཀར་སྒང་སྟོད་དུ་འཁྲུངས་ཚུལ་དུ་གོང་དཀར་དགོན་དང་དེང་གི་དེ་ནས་གོང་དཀར་རྫོང་ཁོངས་སུ་གཏོགས་པའི་གི་ད་ས་ཆ་ཅིག་ལ་དེ་ནས་འཁྲུངས་ཚུལ་ཡིན། ཁོང་གི་དགེ་རྒན་ནི་ད་བཤད་མ་དགོས་པ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་དགེ་རྒན་ནི་རྡོ་པ་བཀྲ་ཤིས་རྒྱལ་པོ་རེད། རྡོ་པ་བཀྲ་ཤིས་རྒྱལ་པོ་དགེ་རྒན་དུ་བསྟེན་ནས་རི་མོ་ལ་དེ་ནས་སློབ་སྦྱོང་བྱས་ནས་འབད་བརྩོན་ཆེན་པོས་དེ་ནས་རི་མོ་སློབ་སྦྱོང་བྱས། དེ་ནས་རྡོ་པ་བཀྲ་ཤིས་རྒྱལ་པོ་དང་ཞེ་བོ་དགོན་པའི་རི་མོ་གི་ལུགས་ལ་དཔེ་བླངས་ནས་དེ་ནས་མཁྱེན་བརྩེ་ཆེན་པོ་ཟེར་མི་ཞིག་དེ་ནས་གི་ལུགས་ཀྱི་དེ་ནས་གསར་གཏོད་བྱས་ཟིག་རེད། མཁྱེན་བརྩེ་ཆེན་པོ་གི་དེ་ནས་རི་མོ་གནས་ཡུལ་དེ་ག་ན་རེད་ཟེར་ན་དེ་ནས་ད་མཁྱེན་བརྩེ་ཆེན་པོ་གི་རི་མོ་གནས་ཡུལ་ནི་གོང་དཀར་སྒང་སྟོད་དེ་རེད། གོང་དཀར་རྡོ་རྗེ་གདན་ཟེར་རེད། གོང་དཀར་སྒང་སྟོད་ཟེར་རེད། དེ་ནང་ལ་དེ་ནས་དེ་གི་ནང་ལས་དེ་ནས་ལྷ་སྐུ་དེ་སྟོན་པའི་སྐྱེས་རབས་འདྲ་འདྲ་དང་དེ་ནས་དུས་འཁོར་སོགས་ཡི་དམ་གྱི་སྐོར་དང་། དེ་ནས་བླ་མ་སོགས་ས་སྐྱ་གོང་མ་རྣམ་ལྔ་སོགས་བླ་མའི་སྐོར་དང་། གུར་མགོན་སོགས་སྲུང་མའི་སྐོར་སོགས་དེ་ལྡེབས་རིས་ངོ་མཚར་ཅན་དེ་ན་བཞེངས་ཡོད་རེད། དེ་ནས་ཁོང་གི་རི་མོ་གི་ཁྱད་ཆོས་འདྲ་འདྲ་དེ་ད་ཅི་རེད་ཟེར་དུས་དེ་ནས་གདན་ཆེ་བ། ཞལ་ཆེ་བ། ཞལ་ཆེ་བ་དང་གདན་ཆེ་བ་མ་ཚད་པ་དེ་ནས་རང་གི་ཆོས་གོས་སངས་རྒྱས་ཀྱི་ཆོས་གོས་དེ་དམར་པོ་ཡིན་པ། རྒྱ་བོད་དང་དབུ་བོད་དེ་ནང་དེ་དམར་པོ་ཡིན་པ། དམར་པོ་ཡིན་པ་མ་ཚད་དེ་ནས་ཡུལ་གོས་སྐོར་ལའང་དེ་ནས་ རྨ་ཤས་ཆེ་བ། དཔེ་འདྲ་ན་དུར་ཁྲོད་སྐོར་ལ་ཡིན་ཁོ་ཅི་དང་རྨ་ཤས་ཡོད་ན་ད་དེ་གནས་ལུགས་དང་མཐུན་པ་ཅིག་རེད་དེ། ཁོང་རང་གི་དུར་ཁྲོད་དེ་མང་ཆེ་བ་ཅིག་དམར་པོ་གི་གཞན་ལ་མེད་པའི་གི་ཁྱད་ཆོས་ཅིག་དེ་ནས་ཐང་ཀ་ངོ་ཡིན་ནོ་ལུགས་ག་འདྲ་ཡིན་ན་གསར་རྙིང་ག་འདྲ་ཡིན་ནའང་དེ་ནས་ཡི་གེ་དམར་པོ་ཅིག་བྲིས་གོ་ཚེ་རྩ་བ་ནས་རིག་རྒྱུ་ཡོད་ལ་མ་རེད་དེ། མཁྱེན་བརྩེ་ཆེན་པོ་གི་ཁོང་རང་གི་དེ་ནས་དུར་ཁྲོད་ཀྱི་ལ་སོགས་པ་གི་དེ་ནས་ཡི་གེ་དེ་དམར་མདངས་ཡོད་པ་ཅིག་ད་དེ་འདྲ་ཞིག་བྲིས་ཡོང་དུས་དེ་ན་ལས་དེ་ནས་ཁོང་གི་ཁ་དོག་མགོ་ལས་དེ་ནས་རྨ་ཤས་ཆེ་བ་ཅིག་རང་ཤུགས་ཆེ་བ་ལ་རེད། འོ་ཡ། དབུ་འོད་དང་རྒྱབ་འོད་དེ་ནས་ཆོས་གོས་དེ་ནང་མང་ཆེ་བ་ཅིག་དམར་པོ་བཟོ། འོ་དེ་ཐང་ཀ་དེར་ཤི་ཤིང་ཅིག་བཏགས་ཙང་འདྲ་དམར་མདངས་ཆགས་སོང་དེ་འདྲ་ཅིག་མྱོང་ཅིག་འོ་ཡ། ཁ་དོག་སྐོར་ལས་དེ་འདྲ་རེད། དེ་ནས་གཙོ་ཆེ་བ་དེ་ཁོང་གིས་བྲི་རྒྱུ་དེ་ལྷ་ཁྲོ་བོ་དེ་བྲི་བ་ལ་དེ་ནི་མཁས་པ་ཡིན། ཁྲོ་བོ་དེ་བྲི་རྒྱུ་མཁས་པ་དང་དེ་ནི་མི་སྣ་དེ་ཚོ་ལ་དངོས་སུ་འདྲ་བ་ཅིག་ཅིག་དེ་བྲིས་རྒྱུ་གི་དེ་རི་མོ་གི་ཉམས་དེ་ཡོད། ད་དེ་ལས་དེ་ནི་ཞི་བ་དེ་ཚོ་གི་དེ་ནི་ཟླ་གདན་དང་ཁྲོ་བོ་དེ་ཚོ་གི་གདན་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་དེ་ཡང་གཅིག་དེ་རེད། དེའི་ནང་ཁྱད་པར་དུ་དེ་ང་རང་གི་ལྟ་ཚུལ་འདྲ་ཡིན་ན་ཁྱད་པར་དུ་དེ་ཁྱད་ཆོས་ཡོད་ས་དེ་ནི་ཞི་བ་དེ་ཚོ་གི་ཟླ་གདན་དེ་ཟླ་གམ། ཟླ་གམ་ཟེར་ཙང་ན་ཚེས་པ་8་ཀྱི་ཟླ་ལྟ་བུ་འདྲ་ཅིག་རེད། འོ་ཟླ་གམ་ཅིག་བྲིས་དགོས་རེད། ཟླ་གམ་དེ་བྲིས་ཡོང་དུས་དེ་ན་ལས་དེ་ནི་དཔེ་ཆ་ངོ་ཡིན་ནང་ལས་ད་མ་བྲིས་རྒྱུ་ངོ་ཡིན་ནང་ལས་ཕལ་ཆེར་དཀོན་པོ་འདྲ་ཅིག་རེད། མཐོང་དཀའ་བ་ཅིག་རེད། སྔོན་ཆད་ཀྱི་དེ་ནི་སྔ་འགྱུར་རི་མོ་གི་སྐབས་སུ་ལའང་ཡོང་ཡོད་དེ། ཡིན་ནའང་དེ་ནི་ཡོངས་གྲགས་འདྲ་འདྲ་དེ་དེ་མཁྱེན་བརྩེ་ཆེན་པོ་གིས་བྲིས་རྒྱུ་རེད། ད་དེ་འདྲ་ཞིག་བལྟ་འོང་དུས་ད་ན་ང་ཚོ་གི་སུ་འདི་ཤེས་བྱ་ཞིག་མཇལ་འོང་ཡིན་སྐབས་སུ་ལས་གོང་དུ་ལས་ཞེ་བོ་དགོན་པའི་གི་རི་མོ་དེ་ཡེ་བྲིས་ཀྱི་རེད། ཁ་དོག་དེ་སེར་པོ་རེད། རྒྱས་པའི་ལས་རེད། མཁྱེན་བརྩེ་ཆེན་པོ་གི་དེ་ནི་ཐང་ཀ་དེའི་ནང་ལས་དེ་ནི་ཟླ་གམ་དེ་མང་འདུག་ད་ང་ཚོ་བཤད་ན་ཆོག་མི་འདྲ་ཅིག་རེད། མཁྱེན་བརྩེ་ཆེན་པོ་གི་ཡེ་དེ་ད་ངོས་འཛིན་བཟོ་ས་དེ་ཟླ་གམ་རེད། འོ་ཁ་དོག་དེ་དམར་པོ་རེད། གཡས་ཀྱི་མགོ་ནས་ཟླ་གམ་དེ་ཨོཾ་གི་དེ་ནི་གཡས་རེད། ཁ་དོག་དམར་པོ་དེ་དེ་ནི་ཨོཾ་གི་ཁ་དོག་རེད། ད་མཁྱེན་བརྩེ་ཆེན་པོ་གི་དེ་རི་མོ་གི་ཁྱད་ཆོས་གཡས་དང་ཁ་དོག་གཉིས་ཀ་ཁྱད་ཆོས་ཡོད་ས་དེ་ཨོཾ་གི་ཞི་རྒྱས་དབང་དྲག་ནང་གི་ནི་ཨོཾ་གི་ཁྱད་ཆོས་དེ་ཡོད་འདུག་དེ་མཁས་པ་ནང་གི་སྐབས་སུ་ང་ཚོ་བགྲོ་གླེང་བཟོ་ཡི་སྐབས་སུ་ལས་འོང་དེ་ཧ་ལམ་མ་སོང་ན་དེ་ནི་དགོངས་པ་གཅིག་དང་དབྱངས་གཅིག་འདྲ་ཅིག་མགོ་ལས་དེ་ནི་ལྟ་ཚུལ་དེ་འདྲ་ཅིག་ཡོད་རེད་ཟེར་ནས་ང་ཚོ་གི་ཤེས་འོང་དེ་ནི་ང་རང་ཡིན་ནའང་དེ་ནི་དེ་ལུགས་ཤེས་འོང་དེ་ནི་དེ་འདྲ་སོང་ཟིག་དེ་ནས་དེ་ནས་མཁྱེན་བརྩེ་ཆེན་པོ། མཁྱེན་བརྩེ་ཆེན་པོ་གི་རི་མོ་གི་ཁྱད་ཆོས་དེ་འདྲ་ཡིན་དུས་མཁྱེན་བརྩེ་ཆེན་པོ་གི་ད་བྲིས་རྒྱུན་འཛིན་མཁན་དེ། དེ་བཤད་ཐུབ་པ་ཅིག་རེད། མཁྱེན་བརྩེ་ཆེན་པོ་གི་བྲིས་རྒྱུན་འཛིན་མཁན་དེ། མཁྱེན་བརྩེ་ཆེན་པོ་གི་བྲིས་རྒྱུན་འཛིན་མཁན་དེ་དེ་ནི་བདེ་ཆེན་གསང་སྔགས་མཁས་པ་མཚན་དཔེ་ཟེར་མི་དེ་ཡིན། དེ་གི་ཁུ་རུ་དེ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་པོ་ཏ་ལ་ཕོ་བྲང་དམར་པོའི་ལྡེབས་རིས་བྲིས་ཡི་སྐབས་སུ་ལས་དེ་ནི་མཁྱེན་ལུགས་ཀྱི་མཁས་པ་74་ཡོད་པ་མ་ཚད་དེའི་ཁྱེད་ཀྱི་དབུ་མཛད་འདྲ་འདྲ་དེ་དེ་ནི་མཁྱེན་བརྩེ་ཆེན་མོ་བདེ་ཆེན་གསང་སྔགས་མཁས་པ་མཚན་དཔེ་དེ་ཡིན། ད་དེ་གི་དབུ་ཆུང་དེ་ལས་ཀྱི་ངག་དབང་ཟེར་མི་འདྲ་འདྲ་ལ་སོགས་པ་དེ་ཡོད་དེ་དེ་ད་གཙོ་ཆེ་བ་དེ་ནི་དེ་ནི་དེ་གི་བྲིས་རྒྱུན་འཛིན་མཁན་འདྲ་འདྲ་དེ། དེ་རེད་དེ་མིན་དེ་ནི་མཁྱེན་བརྩེ་ཆེན་པོ་གི་དེ་ནི་དངོས་སློབ་འདྲ་འདྲ་དང་དེ་ནང་ཡང་དཔེ་ཆ་ནང་དེ་ངས་དེ་ནི་མཐོང་མི་ཐུབ་རྒྱུ་འདྲ་འདྲ་འོ་དེ་འདྲ་རེད། དེ་ཡིན་དུས་ད་ན་དེ་བྲིས་རྒྱུན་འཛིན་མཁན་དེ་དེ་ནི་མང་པོ་ཡོད་པ་དེ་ནི་དངོས་སུ་གསལ་བ་རེད། དེ་ནི་དེ་ནི་བྲིས་རྒྱུན་ཆེན་པོ་བཞི་ལས་གཉིས་པ་དེ་རེད། རྒྱལ་དབང་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པའི་སྐབས་སུ་བྱུང་བའི་སྨན་ཆེན་གཉིས་ཀྱི་དགེ་རྒན་ནི་རྡོ་སྦིས་བཀྲ་ཤིས་རྒྱལ་པོ་དང་དེའི་དགེ་རྒན་ཡོངས་འཛིན་རྒྱལ་པོ་ལྷས་ཆུང་པ་ཡིན། མཁྱེན་བརྩེ་ཆེན་མོའི་རི་མོའི་དབྱིབས་ཟླ་གམ་གམ་ཁ་དོག་དམར་ཤས་ཆེ་བས་ལས་བཞི་ཡི་ནང་ནས་དབང་གི་ཁྱད་ཆོས་མཚོན། འོ་ན་བོད་ཀྱི་བྲིས་རྒྱུན་ཆེན་མོ་བཞི་ལས་སྨན་བླ་དོན་གྲུབ་ཀྱི་སྨན་ལུགས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་བྲིས་རྒྱུན་ཆེན་པོ་བཞི་ལས་ཡོངས་གྲགས་འདྲ་འདྲ་དེ་སྨན་རྙིང་གི་ལུགས་རེད། སྨན་རྙིང་སྨན་བླ་དོན་གྲུབ་ཀྱི་ལུགས་རེད། སྨན་བླ་དོན་གྲུབ་ནི་དེ་ནི་ཁོ་རང་གི་འཁྲུངས་ས་དེ་ག་ན་རེད་ཟེར་དུས་ད། སྨན་བླ་དོན་གྲུབ་ཀྱི་འཁྲུངས་ས་འདྲ་འདྲ་དེ་དེ་ནི་གཙོ་ཆེ་བ་དེ་ནི་ད་སྨིན་ཐང་གཞུང་རེད། སྨིན་ཐང་གཞུང་ནི་སྨིན་ཐང་གཞུང་ནི་གང་ལྟར་རེད་ཟེར་དུས་ད་ཁོང་རང་མི་སྐུ་འཁྲུངས་ཡི་སྐབས་སུ་ལས་དེ་ནི་སྨན་བླ་དོན་གྲུབ་དེ་སྐུ་འཁྲུངས་ཡི་སྐབས་སུ་ལས་དེ་ནི་སྨིན་ཐང་གཞུང་ལས་དེ་ནི་ཚྭ་གི་གཏེར་ཁ་ཡང་བྱུང་། ཚྭ་ཟེར་ན་ད་ང་ཚོ་དེ་ནི་ལི་ཐང་མཚལ་སྤང་ཟེར་ད་ང་ཚོ་བོད་ཀྱི་ཐང་ཀ་བྲིས་ཡི་སྐབས་སུ་ལས་དེ་ནི་མཚལ་ཆེན་བཞི་གི་ནང་ནས་ཚྭ་ཟེར་རེད། ད་ཡི་གེ་ལ་ཚྭ་འདྲ་ཟེར། ང་ཚོ་ཁ་སྐད་ལ་མཚལ་འདྲ་ཟེར། དེ་གི་མཚལ་དེ་འོ་གཏེར་ཁ་བཙལ་ཡོང་ཟེར་རེད། ཁ་ལ་བཙལ་ཡོང་ཟེར་རེད། འོ་དེ་ནས་དེ་ནས་ཕྱིས་སུ་ལས་དེ་ནས་ལྷ་བཟོ་མཁས་པ་ཅིག་དེ་ནས་ཡོང་བའི་རྟགས་མཚན་འདྲ་འདྲ་དེ་དེ་ནས་དེ་འདྲ་ངོས་འཛིན་བཟོ་རྒྱུ་ལ་སོགས་པ་དང་། དེ་སྨན་བླ་དོན་གྲུབ་བཞེངས་པའི་དུས་ནས་དེ་ནས་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་དང་དུས་མཉམ་ཙམ་རེ་རེད། དེ་ནས་ཁོང་གིས་རི་མོ་སྦྱོང་རྒྱུ་དེ་ཆུང་བའི་སྐབས་སུ་ནི་ད་སྦྱོང་མེད་པ་འདྲ། དེ་ཆུང་བའི་སྐབས་སུ་ལ་ད་སྨན་ལ་སོགས་པ་གི་རིག་གནས་ངོ་ཡིན་སྦྱོང་། དེ་ནས་ཁོང་རང་གི་ན་ཚ་ཡིན་སྐབས་སུ་ལ་དེ་ནས་ཆུང་མ་དང་མ་མཐུན་ཡུལ་འཁྱར་ཏེ་སོང་། ཡུལ་འཁྱར་ནས་འགྲོ་དུས་དེ་ན་ཡར་འབྲོག་སྟག་ལུང་ནས་དེ་ནས་པིར་སྣོད་དང་བྲིས་པ་ཞིག་རྙེད། དེ་ནས་བློ་ཞུགས་ཏེ་ཐུགས་ཞུགས་ཏེ་དེ་ནས་རི་མོ་ལ་ཐུགས་ཞུགས་ལས་ད་རི་མོ་བྲི་ག་དགོས་འདུག་རི་མོ་ལ་བརྩོན་ག་དགོས་འདུག་གསུངས། དེ་ནས་དགེ་རྒན་བཙལ་བའི་ཆེད་དུ་གཙང་ས་སྐྱ་ལ་སོགས་པ་ལས་དེ་སོང་འགྲོ་དུས་དེ་ན་ལས་མཐའ་རྡོ་པ་བཀྲ་ཤིས་རྒྱལ་པོ་དང་མཇལ་སོང་ཟེར་རེད། སྨན་ཆེན་གཉིས་ཀ་གི་དགེ་རྒན་ད་རྡོ་པ་བཀྲ་ཤིས་རྒྱལ་པོ་དེ་རེད་འགྲོ། འོ་དུས་སྔ་ཕྱི་ཙམ་ཅིག་རེད། སྨན་བླ་དོན་གྲུབ་དེ་བྱུང་རྒྱུ་དེ་འོ་ད་ང་ཚོ་དེ་ནས་1400ལོ་འོ་ད་དེ་འདྲ་བྱུང་ཟེར། དེ་ཡིན་དུས་ད་ན་དུས་མཉམ་པ་ཙམ་ཅིག་རེད། དགེ་རྒན་གཅིག་རེད། དུས་སྔ་ཕྱི་ཙམ་ཅིག་རེད། ཡིན་ནའང་ཁོང་རྣམ་པ་གིས་གཅིག་གིས་མཁྱེན་ལུགས་ཟེར་གྱི་ལུགས་སྲོལ་བརྩམས། གཅིག་གིས་ནི་སྨན་ལུགས་ཟེར་གྱི་ལུགས་སྲོལ་བརྩམས། དེ་བརྩམས་ཤིང་དེ་འོང་དེ་མི་འདྲ་འགྲོ་རེད། ད་ང་ཚོ་གི་སྡེ་དགེ་གཞུང་འདྲ་ཡིན་ཁོ་ཅིག་དང་མཐོང་ལམ་ཚེ་དབང་གི་དགེ་རྒན་བཀའ་དྲུང་རེད། བཀའ་དྲུང་གི་དགེ་རྒན་དེ་གནས་བཟང་དགེ་འདུན་རེད། གནས་བཟང་དགེ་འདུན་ལ་སློབ་མ་གཉིས་ཡོད་པ་ལས་གཅིག་དེ་དེ་ནས་བཀའ་དྲུང་རེད། གཅིག་གཞན་དེ་ད་ལྟ་མིང་དེ་ངས་ཤེས་མ་སོང་། དེ་ཡིན་ནའང་གཅིག་དེ་སྨན་གསར་རེད། གཅིག་དེ་དེ་ནས་ཀརྨ་སྒར་བྲིས་རེད་འགྲོ། དེ་རང་རང་གི་ད་འདོད་ཚུལ་ལྟར་དུ་བྱས། ཀརྨ་སྒར་བྲིས་དགའ་དུ་སོང་ན་ཀརྨ་སྒར་བྲིས་འཇུག་ཆོག་ལེ་རེད་ལ། དེ་ནས་སྨན་རྙིང་དགའ་དུ་སོང་ན་སྨན་རྙིང་གི་འཇུག་ཆོག་ལེ་རེད། རང་གི་དེ་ནས་མོས་འདོད་ཅིག་ཡོད་གི་ཅིག་དགོས་ལེ། དེ་ནས་བཀའ་གཏེར་ཡི་སྐབས་སུ་དགེ་རྒན་གཅིག་ཡིན་ནའང་སྨན་ཆེན་གཉིས་དེ་དགེ་རྒན་གཅིག་ཡིན་ནའང་གཉིས་ཀ་དེ་དེ་ནས་གཅིག་པ་མ་ཡིན་པ། ད་གཅིག་དེ་མཁྱེན་བརྩེ་ཆེན་པོ་གི་ལུགས། གཉིས་དེ་དེ་ནས་སྨན་བླ་དོན་གྲུབ་ཀྱི་ལུགས་རེད་འགྲོ་ས་འདྲ་ཅིག་གི་འོང་ད་དེ་རང་གི་འདོད་ཚུལ་འདྲ་ཅིག་གི་ད་དེ་འདྲ་ཡིན་ས་རེད། དེ་ནས་དེའི་རྗེས་སུ་ལས་དེ་ནས་སྨན་བླ་དོན་གྲུབ་ཀྱི་བརྩམས་ཆོས་ནི་ཅི་འདྲ་ཅིག་ཡོད་ཟེར་ན། སྨན་བླ་དོན་གྲུབ་ཀྱི་བརྩམས་ཆོས་ནི་ཕྱག་འཚལ་ཡིད་བཞིན་ནོར་བུ། ཕྱག་འཚལ་ཡིད་བཞིན་ནོར་བུ་ཞིག་བརྩམས་ཡོད་རེད། ཕྱག་འཚལ་ཡིད་བཞིན་ནོར་བུ་དོན་ཚན་རྣམ་པ་བདུན་གྱི་སྒོ་ནས་བརྩམས་ལས་དེ་ནས་གཞུང་ལུགས་དང་ཆ་ཚང་བ་ཅིག་སྒོ་ནས། ཚད་དང་ལྡན་པའི་གི་ཕན་ཡོན་འདྲ་འདྲ། ཚད་དང་མི་ལྡན་པའི་གི་ཉེས་དམིགས་འདྲ་འདྲ། ཡ་དེ་ནས་བཟོ་བོ་དང་ཡོན་བདག་ལ་སོགས་པ་གི་སྐྱོན་ཡོན་འདྲ་འདྲ་དང་། དེ་ནས་བཟོ་བོ་དེ་ནས་ད་མཚན་ཉིད་ལྡན་དགོས་རྒྱུ་གི། འོ་དེ་ནས་སྨན་རྙིང་གི་ལུགས་ཀྱི་ཐིག་དང་ཆ་ཚད་ལྡན་དགོས་རྒྱུ་གི་སྐོར་དེ་ན་ལ་དེ་ནས་ཕྱག་འཚལ་དོན་ཚན་རྣམ་པ་བདུན་གྱི་སྒོ་ནས་བརྩམས་ཡོད་པ་མ་ཚད། ལེགས་བཤད་ནོར་བུའི་དོ་ཤལ་དེ་ལས་འོང་དེ་ནས་དོན་ཚན་རྣམ་པ་13ཅིག་གི་སྒོ་ནས་ད་ཧ་ཅང་གི་ཡག་པོ་ཅིག་འོ་དེ་འདྲ་བརྩམས་ཡོད་པ་ཅིག་རེད། དེ་ནས་དེ་གའི་ཁོང་གི་དགུང་ལུགས་བརྩམས་ཡོད་པ་མ་ཚད། དེ་ནས་ལྷ་ཞི་བ་ལྷ་དེ་འདྲ་མཁས་པ། འོ་མཚན་ཐོས་ཀྱི་མདོག་སྣུམ་པ་དང་། སྦྱོར་དངོས་ཆེ་ཞིང་ཉེ་ན་ཤེས་པ། དེ་ནས་ལྷ་བཀོད་དང་ཡུལ་བཀོད་ཕལ་ཆེར་ཟུར་གསུམ་གྱི་དབྱེ་ཉམས་ཡིན། ད་ལྷ་བཀོད་དང་ཡུལ་བཀོད་ཕལ་ཆེར་ཟུར་གསུམ་གྱི་དབྱེ་ཉམས་དེ། དེའི་མགོ་དེ་ན་ལས་ཟེར་ཡོང་དུས་དེ་ན་ལས་ད་སྨན་བླ་དོན་གྲུབ་ཁོང་རང་གི་རི་མོ་བྲིས་དགོས་ཟེར་དེ་ད་གསལ་པོ་མཐོང་མི་ཐུབ། དེ་ཡིན་ནའང་བཀྲ་ཤིས་ལྷུན་པོ་དགོན་དེ་ན་ལས་རྡོ་རྗེ་འཆང་ལ་གྲུབ་ཆེན་བརྒྱད་ཀྱིས་བསྐོར་བ་ཅན་དང་། དེ་ནས་སྟོན་པ་གཙོ་འཁོར་གསུམ་ལ་གནས་བརྟན་16གིས་བསྐོར་བ་དེ་ཚོ་གི་རི་མོ་དེ་ལ་བལྟས་ཙང་ན། ད་ལྷ་བཀོད་དང་ཡུལ་བཀོད་ཕལ་ཆེར་དེ་ནི་ཟུར་གསུམ་ཅིག་རེད་ཟེར་ཙང་ན། ཞེ་དྲག་གསལ་པོ་ཅིག་དེ་འདྲ་མི་མཐོང་འདུག་དེ་ཡང་ཕྱིས་སུ་ལ་བྲིས་དགོས་ཟེར་སྨན་གསར་ལ་སོགས་པ་དེ་གི་རི་མོ་དེ་བལྟས་ཙང་དུ་མང་ཆེ་བ་ཅིག་ནི་རི་དེ་འོང་ཟུར་གསུམ་གྱི་རྣམ་པ་འདྲ། རི་གཉིས་ཀྱི་བར་དེ་ལས་ཆུ་དེ་འོང་ཟུར་གསུམ་གྱི་རྣམ་པ་འདྲ། ལྷ་བཀོད་དེ་འོང་ཕྱིས་སུ་ལས་དེ་ནས་གཡས་གཡོན་ལས་བྲིས་དགོས་པ་མ་ཡིན་པ། དེ་ནས་གཙོ་འཁོར་གསུམ་གྱི་རྣམ་པ་བཟོ་ཙང་དུས་དེ་ན་ཟུར་གསུམ་གྱི་དབྱེ་ཡོད་པ། སྤྲིན་དེ་འོང་སྤྲིན་ཕུང་ཡིན་དུས་དེ་ན་ཟུར་གསུམ་གྱི་དབྱེ་ཡོད་པ། ད་དེ་འདྲ་ཞིག་ཆགས་ཡོང་སྐབས་སུ། འོ་ཡ་ཁ་དོག་འདི་ཐིག་སྤང་མང་བ་ཟེར་དེ་ཡོངས་གྲགས་འདྲ་འདྲ་དེ་རེད། ཐིག་དང་སྤང་གཉིས་ཀྱི་མང་བ་ཅན་ཞིག་ཁ་དོག་ཡིན། ད་དེ་འདྲ་བཟོ་འོང་དུས་དེ་ན་ལས་ད་སྨན་རྙིང་གི་ལུགས་དེ་གཡས་ཀྱི་མགོ་ལ་ངོས་འཛིན་བཟོ་ཙང་དུས་ཟུར་གསུམ་ཡིན་ན། དེ་ནས་ཁ་དོག་མགོ་ལ་བཟོ་ཙང་དུས་དེ་ན་ཐིག་འདི་མང་འོང་དུས་དེ་ན་ལས། དེ་ནས་དེ་ཞི་རྒྱས་དབང་དྲག་གི་ལས་ནང་ལ་ད་དྲག་པོ་གི་ལས་འདྲ་འདྲ་ཅིག་དྲག་པོ་གི་དེ་ནས་གི་དེ་གི་རི་མོ་གི་དབྱེ་དང་ཁ་དོག་གཉིས་ཀ་དེ་ད་འདུག་དེ་ཨེ་འགས་སོང་སོང་འདྲ་ཅིག་དེ་ནས་དེ་འདྲ་མཐོང་རྒྱུ་དངོས་སུ་ཡོད་པ་བདེན་དཔང་དུ་བྱས་པ་དེ་འདྲ་ཞིག་ཡོད་མི་ཅིག་ཀརྨ་སྒར་བྲིས་འགོ་བརྩམས་མཁན་དེ་དེ་ནས་ག་འདིར་ཟེར་དུས་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ནི་དེང་གི་རྒྱ་ཟླ་ཉ་ཟླ་དུ་དུས་རབས་14པ་ལོ་རབས་85པ་ལ་སྐུ་འཁྲུངས་པ།